ནི་ད་དེ་རིང་ང་དེ་ལ་རྒན་རིན་ཆེན་དགེ་ལེགས་ལགས་ཀྱི་བརྒྱུད་ནས་ད་དེ་ལ་བཅར་ཡ་ཅིག་བྱུང་དེ་སྔོན་མ་ནས་མ་ས་བཅར་འདོད་བྱུང་སོང་། ད་དེ་རིང་དེ་ལ་གོ་སྐབས་དེ་བཟུང་ནས་ཨ་ནི་དེ་བཅར་རྒྱུ་བྱུང་ནས་དཔེ་མ་སྲིད་དགའ་དེ། དེ་ནས་ད་ག་ནང་བཞིན་གྱི་ཨ་ནི་ད་དེ་རིང་ཁྱེད་རྣམ་པ་གི་འཛིན་གྲྭ་ཁག་དེ་ནས་གཟིམ་ས་ཞལ་ལག་གསོལ་ས། ད་ནང་བཞིན་ད་གང་ལྟར་རེད། ཚང་མ་ཅིག་མཇལ་ཡ་རག་དེ་དེ་དཔེ་མ་སྲིད་དགའ་བོ་བྱུང་། དཔེ་མ་སྲིད་གཙང་མ་ཨ་ནི་དཔེ་མ་སྲིད་ཡག་པོ་ཉར་འདུག་ཨ་ནི་ཁྱེད་རྣམ་པ་གི་འགན་འཛིན་ཐམས་ཅད་དེ་འདྲ་འགན་འཛིན་ཞིག་གོ་ད་ལས་བྱེད་རྣམ་པ་ཚང་མ་གི་དཔེ་གསོ་སྐྱོང་ཡག་པོ་གནང་ཡོད་པ་གི་དེ་འདྲ་བྱས་ནས་ངས་གི་མཇལ་དེ། དེ་བཞིན་དཔེ་མ་སྲིད་གཙང་མ་ཡག་པོ་དཔེ་ཡག་པོ་རེད། ད་དེ་ལ་རྗེས་སུ་ཡི་རང་ཞུ་རྒྱུ་ཡིན། ད་དེ་རིང་ང་ལ་དེ་བཀའ་སློབ་ཅིག་བཤད་རོགས་བྱས་ནས་གསུངས་དེ། དེ་ནས་ཨ་ནི་ང་རང་དེ་ཅིག་བཀའ་སློབ་ད་ཞེ་དྲག་ཞེ་དྲག་ཅིག་ཞུ་ཤེས་ཀྱི་མེད་ད། ཡིན་ན་ཡང་ད་ང་རང་ལྷག་བསམ་རྣམ་དག་གི་ཐོག་ནས་ཁྱེད་རྣམ་པ་ལ་ང་རང་གི་ཅིག་ཉམས་མྱོང་གི་ཐོག་ལ་འཛིན་ཙམ་ཅིག་ཞུ་དགོས་བསམ་དེ། ད་སློབ་སྦྱོང་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། ད་ལྟ་ཁྱེད་རྣམ་པ་དགུང་ལོ་ཆུང་ཆུང་རེད། ཆུང་ཆུང་སྐབས་སུ་ལ་ཅིག་སློབ་སྦྱོང་དེ་ཞེ་དྲག་གལ་ཆེན་པོ་མ་རེད་བསམ་སྲིད་ཀྱི་རེད། དགོངས་སྲིད་ཀྱི་རེད། རེད། ང་རང་ཡང་ཆུང་ཆུང་སྐབས་ལ་དེ་འདྲ་དྲན་མྱོང་ཡོད། ཡིན་ན་ཡང་ད་ཁྱེད་རྣམ་པ་ཕྱུག་པོ་ཆགས་དུས་ཁ་ལ་དེ་ནས་ཅིག་གཞི་ནས་ཧ་གོ་གི་རེད། གལ་ཆེན་པོ་ག་ཚད་ཡིན་པ་དེ་རེད་བ། ད་ལྟ་སློབ་སྦྱོང་བྱེད་ཡ་དེ་གོ་སྐབས་ཡག་ཤོས་དེ་ད་ལྟ་རེད། སློབ་སྦྱོང་ཡོད་པ་ཡིན་ན་ཨ་ནི་མ་འོངས་པ་ལ་ཁྱེད་རྣམ་པ་ག་རེ་ཅིག་གནང་དགོས་དགོངས་ན་ཡང་གནང་ཡ་གི་གོ་སྐབས་འོང་གི་རེད། ད་གལ་སྲིད་ད་ལྟ་སློབ་སྦྱོང་ཡག་མོ་ཅིག་མ་གནང་བ་ཡིན་ན་དེ་ནི་མ་འོངས་པ་ལ་ཁྱེད་རྣམ་པ་གི་ཅིག་ཕྱག་ལས་ག་རེ་ཡིན་ན་ཅིག་སོ་སོ་ཅིག་གནང་དགོས་དགོངས་ན་ཡང་དེ་ནི་གནང་ཡ་གི་དཀའ་ལས་ཁག་པོ་རེད་ཀྱི་རེད། ཁྱེད་རྣམ་པ་མ་ཚད་ངའི་སྐད་དུ་གོ་གོ་གསན་གསན་གི་ཡོད་ཀྱི་ར། ལགས་སོ། དེ་ནི་དེ་ནི་ད་གང་ལྟར་ད་ད་ལྟ་སློབ་སྦྱོང་ཡག་པོ་མ་གནང་བ་ཡིན་ན་ཨ་ནི་མ་འོངས་པ་ལ་ད་ཅིག་མི་གཞན་ལ་ད་པ་རེ་ཤེས་རེ་བྱ་དགོས་ལེ་རེད་དེ་གི་རེད། དེ་སོ་སོ་རྐང་པ་ཁ་ལ་ལངས་ཐུབ་གི་མ་རེད་པ། དེ་འདྲ་བྱེད་དུས། དེ་བྱེད་དུས་དེ་ནི་གང་ལྟར་ད་བརྩོན་འགྲུས་གནང་བ་ཡིན་ན་འབྲས་བུ་ཐོན་གྱི་རེད། དེ་ངས་100%ཡིད་ཆེས་ཡོད། ཨ་ནི་ཁྱེད་རྣམ་པ་ཨེ་ན་ལ་སློབ་གྲྭ་ཐོན་རྗེས་ནས་ག་འདྲ་ཡག་མོ་གདའ། དེ་ནི་དགེ་རྒན་ཡག་མོ་བཞུགས་ས། དེ་ནི་ཞལ་ལག་དེ་གའི་ན་བཟའ་ད། ཚང་མ་གཙང་མ་དཔེ་མ་སྲིད་ད་ར། དེ་ཞུ་དུས་ད་འདི་ཁྱེད་རྣམ་པ་ཡང་དྲན་ཤེས་དགོས་རེད། ཨ་ནི་སློབ་སྦྱོང་གི་མཉམ་དུ་ལ་དེ་ནི་སེམས་པ་བཟང་པོ་མི་ཡག་པོ་ཅིག་ཆགས་ཡ་དེ་དེ་ཡང་དཔེ་གལ་ཆེན་པོ་རེད། འདི་གཉིས་དེ་ཨ་ནི་ཅིག་སོ་སོ་ད་ཅིག་ལག་པ་གཡས་གཡོན་གཉིས་ནང་བཞིན་ཆགས་ཀྱི་ཡོད་རེད། གཅིག་མེད་ན་གཅིག་མེད་ན་མ་འགྲིག་ལེ་འདྲ། དེ་ཞུ་དུས་ག་ལ་དེ་ནི་ད་སློབ་སྦྱོང་ཡག་མོ་ཅིག་ཡོད་ན་ཡང་མི་སྤྱོད་པ་ཡག་པོ་མེད་ན་ཡང་ཕན་ཐོགས་མ་རེད། དེ་གལ་སྲིད་ཅིག་མི་བཟང་པོ་ཅིག་ཡིན་ན་ཡང་ཡང་སློབ་སྦྱོང་མེད་ན་ཡང་ཅིག་གང་ཟེར་དགོས་རེད། དཀའ་ལས་ཁག་པོ་འདྲ་ཅིག་ཆགས་ཀྱི་རེད། འདི་བྱེད་དུས་ལ་ད་མི་བཟང་པོ་ཡ་རབས་སྤྱོད་བཟང་ཟེར་ཡ་དེ་དེ་ཆི་རེད། དྲི་བ་དེ་རེད། དེ་ཁྱེད་རྣམ་པ་ཅིག་གསུངས་དང་། ད་ལྟ་དེ་ང་ཚོ་ཨ་ཉོ་མང་པོ་ཞིག་ཡོད་དོ། མི་བཟང་པོ་བྱེད་ཡ་དེ་དེ་ག་རེ་རེད། ག་འདྲ་བྱེད་དགོས་རེད། ག་རེ་ཟེར་དགོས་རེད། What does it mean to be a good human? Does anybody know? ག་ཟེར་རེད། ཅིག་ལབ་དང་། ཨ་གེ་ཅིག་གསུངས་དང་། ག་ཟེར་རེད། ང་ཚོ་ཨ་ཉོ་ལོ་ཆེ་ཡ་དེ་ཚོ་ག་བ་དང་། ག་བ་དང་བདུན་དེ་ཚོ་རེད་ཨ། ག་རེ་རེད། ཅིག་ཟེར་དང་། ཨོ། Very good. དཔེ་ཡག་པོ། མི་ལ་ཡག་པོ་བྱེད། ཨོ་དེ་རེད། ཨ་ནི་གཞན་པ་ག་ཡོད་རེད། ཁྱེད་ལ་རོགས་པ་བྱེད་ཡ་དང་། དེ་ནས་བསམ་བློ་ཡག་པོ་བཏང་དགོས་པ་ཁྱེད་ལ། དཔེ་ཡག་པོ། དཔེ་ཡག་པོ། དེ་ནས་གཞན་པ་སྲིད་དོ། ཚང་མ་དེ་འཚེར་བསྡད་ས་རེད་ད། གཞན་པ་ག་ཡོད་རེད་ད། ཡག་པོ་རེད། མི་བཟང་པོ་ཟེར་ཡ་དེ་ག་རེ་རེད། ད་ལྟ་གཞན་པ་སྲིད་དོ། སྤུ་གུ་ཆུང་ཆུང་དེ་ཚོ་ག་པར་འདུག་ཆུང་ཆུང་། Where are the small ones? ཀུན་དགའ་བསྟན་འཛིན། དཔེ་ཤོད་དང་། ཡར་ལངས་དང་། དཀྱིལ་མ་དེ་ལ་ཀུན་དགའ་བསྟན་འཛིན། འདི་ཤོད། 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 དེ་ང་ཚོ་མི་དྲག་དེ་ཡིན་ས་རེད་དོ། དེ་མི་ཤེས། ཨོ་ཡ། ཀུན་དགའ་བསྟན་འཛིན་དཔེ་མ་སྲིད་ཡག་པོ་ཕྱིན་འདུག་གསུམ་གསུམ་ཐམ་པ་གསུངས་སོང་ད། གཅིག་གཙང་མ་བཟོ་ཡ་དང་། གཅིག་སློབ་སྦྱོང་ཡག་པོ་བྱེད་ཡ་དང་། གཅིག་རྒན་ལགས་ཀྱི་སྐད་ཆ་ཉན་ཡ་དང་། ཝ་ཝ་ཝ། དེ་ད་ཝ་ཝ། ད་གཞན་སུ་ཡོད་པས། ཤ་ཚ་ད་ངོ་ཚ་ནང་གི་ཟེར། ཡ་ཡ། རེད། དེ་ནི་ངེད་ཀྱི་གང་ལྟར་ད་ང་རང་གི་བསམ་པ་ལ་ད་ཅིག་མི་བཟང་པོ་ཟེར་ཡ་དེ་ཅི་རེད་ཟེར་ན། ཨ་ནི་ཅིག་ང་ཚོ་དགུང་ལོ་ཆེ་ཡ་རྣམ་པ། ཨ་ནི་ཕ་མ་དགེ་རྒན་རྣམ་པ་ལ་བརྩི་བཀུར་བྱེད་ཡ། གུས་ཞབས་བྱེད་ཡ། གུས་ཞབས་གནང་ཡ། ཨ་ནི་མི་གཞན་ལ་ཡང་སྙིང་རྗེ་གནང་ཡ། དེ་ནི་ཕྱག་ལས་ག་རེ་ཡིན་ན་མི་ལ་ཅིག་ཕན་བཏགས་ཡག་གི། གནོད་མ་བྱེད་ཡག་གི། དེ་ནི་ཁྱེད་རྣམ་པ་སློབ་ཕྲུག་ད་ནང་ཚུད་ལ་འཆམ་པོ་གནང་ཡག། ད་གང་ལྟར་མདོར་བསྡུས་ན་སེམས་པ་བཟང་པོ་བྱེད་ཡ་དེ་འདྲ་ཅིག་རེད་བསམ་གྱི་འདུག། དེ་བྱེད་དུས་ཨ་ནི་ད། ད་དེ་ག་ནང་བཞིན་གྱི་ད་ང་རང་ཚོ་ས་སྐྱ་ཀོ་ལེཇ་གི་མཁན་པོ་རྣམ་པ། ད་ཁྱེད་རྣམ་པ་ཚང་མ་ཏོག་ཙམ་ད་མཁྱེན་གྱི་རེད་བ། མཁན་པོ་རྣམ་པ་ཕ་གི་ས་སྐྱ་ཀོ་ལེཇ་ད་ཁོ་རྣམ་པ་མང་པོ་ཞིག་ཡོད་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ད་སྔས་མ་འཇམ་མགོན་ཁྲི་འཛིན་42དང་43པ་རྣམ་པ་གཉིས་ཡང་ས་སྐྱ་ཀོ་ལེཇ་ལ་ད་དུས་སུ་སློབ་གྲྭ་ལ་ཕེབས་ལེ་རེད། དེ་ཞུ་དུས་ག་ལ་ད་ཁྱེད་རྣམ་པ་འོ། བརྩོན་འགྲུས་ཡག་པོ་གནང་ན་ཨ་ནི་ཕྱག་དཔེ་འདི་ཚོ་ཡག་པོ་གཟིགས། དེ་ནི་ཁོང་རྣམ་པ་ནང་བཞིན་གྱི་ཡག་པོ་ཆགས་ཡག་གི་དེ་ནི་རེ་བ་ཡོད་རེད། ཨ་ནི་ལས་བྱེད་རྣམས་ལ་དམིགས་བསལ་གྱིས་ད་ཞུ་དགོས་ཡ་ཆེ་མི་འདྲ་མི་གདའ། ཡིན་ན་ཡང་ད་ཅིག་ང་རང་ཚོ་ད་ཨ་ཉོ་དེ་གས་ད་ང་རང་ཚོ་གི་ཅིག་མ་འོངས་པ་གི་ད་བསྟན་པ་གི་བདག་པོ་ཆགས་བཞིན་ཡོད་རེད། ཨ་ནི་ང་རང་བསམ་པ་ལ་བསྟན་པ་ལ་ད་ཅིག་གི་ཞབས་ཕྱི་ཞུ་ཡ་དང་། ཨ་ནི་བླ་མའི་བཀའ་སྒྲུབ་ཡ་ལ། ཨ་ཉོ་འདི་ཚོ་ད་ཅིག་གི་ཡག་མོ་གཟིགས་པ་གཟིགས་ཡ་དང་སློབ་སྦྱོང་གནང་བ་ལས་ལྷག་པ་ཅི་གང་ཡོད་མ་རེད་བསམ་ཤེས་ད། དེ་ད་ལྟ་ད་བར་དུ་ཁྱེད་རྣམ་པ་དཔེ་མ་སྲིད་ཡག་པོ་གནང་འདུག་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་དེ་འདྲའི་མུ་མཐུད་ནས་གནང་རོགས་ཞུ་གི་ཡིན། ཨ་ནི་ད་མཐའ་དོན་ཁྱེད་རྣམ་པ་ལ་ད་མང་པོ་ཅིག་ཞུ་མི་དགོས་པ་བྱས། དེ་ནས་ཁྱེད་རྣམ་པ་སློབ་སྦྱོང་གོང་ནས་གོང་འཕེལ་ཡོང་བ་དང་། དཔལ་ས་སྐྱ་པའི་བསྟན་པ་ལ་ཞབས་ཕྱི་ཞུ་ཐུབ་པ་ཨ་ནི་ངས་སྨོན་འདུན་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ།